ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་ཕྲུ་གུ་དགུ་ཡི་ཨ་མ་ཡིན་ཞིང་། མི་ཚེ་ཧྲིལ་པོའི་རིང་བཙན་བྱོལ་བོད་མིའི་རིག་གཞུང་གི་བསྟི་གནས་བོད་གཞུང་ཟློས་གར་ནང་དུ་ཐོག་མར་སློབ་ཕྲུག་དང་ཕྱིས་སུ་དགེ་རྒན་གྱི་ཕྱག་ལས་གནང་བཞིན་པའི་རྒན་ཚུལ་ཁྲིམས་སྒྲོལ་མ་ལགས་ཀྱི་སྐོར་ལ་ཡིན། རྒན་ཚུལ་ཁྲིམས་སྒྲོལ་མ་ལགས་ནི་བཙན་བྱོལ་ནང་བོད་པའི་རིག་གཞུང་གི་བསྟི་གནས་བོད་གཞུང་ཟློས་གར་ཚོགས་པའི་ནང་དུ་འཛུལ་ཞུགས་གནང་མཁན་ཐོག་མའི་གྲས་སུ་རེད་འདུག 70ཐམ་པའི་ལོ་ལ་མར་རྒྱ་གར་ནང་སླེབས་ས་རེད། ཨ་ནི་70ཐམ་པ། ཨ་ནི་སླེབས་རྗེས་དེ་འདྲ་མེག་ལོར་གྷན་ཇི་སྟོད་པ་སྐྱིད་སྡུག་བྱེད་ས་དེ་བསྡད་ཡོད་ང་། ཆུང་ཆུང་ཞེ་པོ་ཅིག་ཡིན་ལ། ཨ་ནི་དེ་དུས་ཚང་མ་ད་ཟློས་གར་འཛུལ་ཡས་གཙོ་བོ་རབ་དེ། ང་ཚོའི་ལམ་ཁ་དེ་ནི་ཡང་ཟློས་གར་དེ་བྱེད་དུ་ཨ་ལ། དེ་དུས་ཚང་མ་སློབ་གྲྭ་ཚང་མ་མི་སྒེར་འགྲོ་དང་དེ་འདྲ་ང་ཚོ་གི་ཧ་ལ་ད་བཟང་དེ་བར་བཟང་ཀེ་ལ་ཤི་བཟང་ཡོད་ཨ་ལ། ལའོ་ལའོ། ལའོ་འདིའི་འོག་དེ་ལ་ཡ་ད། རྣམ་རྒྱལ་སློབ་གྲྭ་ཟེར་ནས་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ལགས་དེ་ཚོ་དང་ཟློས་གར་གཉིས་མཉམ་དུ་ཉིན་སློབ་ཟེར་བ་ཅིག་ཚོགས་འདུག་ཞོགས་ཀས་མར་འཛིན་གྲྭ་ཕྱིན་ཨ་ནི་ཉིན་གུང་ཁ་ཞལ་ལག་མཆོད་ག་ཡར་ཕེབས་ཡང་དགོང་དག་འདུག་སེ་མར་ཕེབས་ཨ་རྟག་པར་ལམ་ཁ་ལ་འདི་མཐོང་བསྡད་ཀྱི་ཡོད་ར། ང་ཆུང་ཆུང་ཕྲུ་གུ་ཆུང་ཆུང་ཅིག་ཡིན་ཙང་མི་ནས་དཔེ་སྐྱིད་མདོག་ཁ་པོ་རོ་ཞིག་མཐོང་གི་འདུག་ལ། ཟློས་གར་ལ་ན་ཨ་ཅག་ལགས་དེ་ཚོ་དཔེ་སྐྱིད་མདོག་ཁ་པོ་ཕེབས་ཀྱི་འདུག་ཡར་མར། འདི་འདྲས་ཀྱི་འཛུལ་འདོད་རོ་ཞིག་བྱུང་ཙང་ཨ་ནི། སྐབས་དེ་དུས་ཚང་མ་ང་ཚོ་གི་དབུ་འཛིན་དེ་འདིར་བཞག་ད་ལྟ་སྐུ་ངོ་བསྟན་འཛིན་དགེ་བཤེས་ལགས། ཁོ་རང་ཕོ་བྲང་ལ་བཞུགས་འདུག་བཞུགས་ཡས་ལྟེ་བ་དེ་ཨ་ནི་གཟིགས་རྟོག་དེ་ཚང་མ་ཟློས་གར་ལ་གནང་གི་འདུག་ཨ་ནི་ཁོ་རང་དགོང་དག་ཚེ་ལ་ད་ག་དུས་ནས་ཡང་ཟློས་གར་ལ་ཡ་འཁྲབ་སྟོན་དེ་ཚོ་གཟིགས་ག་ཡར་མར་ཕེབས་ཀྱི་འདུག་དེ་འདྲའི་སྒང་ལ་ཁོ་རང་ཕེབས་དུས་ཙང་ཨ་ནི་དབུ་འཛིན་འདི་རེད་ཟེར་ལ་གོ་མྱོང་ང་ཆུང་ཆུང་སྒང་ལ། སྐུ་ངོ་ཡར་མར་ཕེབས་དུས་སྐུ་མཁྱེན་ང་ཟློས་གར་ལ་བཅུག་དང་ཟེར་མཁན་སྐད་མང་པོ་ཞིག་རྒྱབ་ཡོད། ལགས་སོ། ཨ་ནི་ཁོང་ང་ད་གོ་ཨ་གོ་ཨ་ཟེར་ཨ་ནི་ཉི་མ་གཅིག་ཨ་ནི་འདུག་བྱས་ནས་ཟློས་གར་ལ་འདུག་བྱས་ནས་བཅུག་གནང་ས། སྐབས་དེ་དུས་ཕལ་ཆེར་ལོ་10ཡིན་ས་རེད། ལགས་སོ། ཟློས་གར་འཛུལ་དུས་ཚང་མ་ལགས་སོ་ལགས་སོ། སྐབས་དེ་དུས་སྤྱི་ཚོགས་ཁྲོད་ཟློས་གར་ཚོགས་པར་ལྟ་སྟངས་ཡག་པོ་མེད་པའི་དཀའ་ངལ་ཞིག་ཡོད་ཀྱང་ཁོང་ནས་བློ་སེམས་བརྟན་པོའི་ཐོག་རང་ཉིད་ཀྱི་མདུན་ལམ་བཟོས་གནང་འདུག་མ་འཛུལ་གོང་ལ་ད་དེ་འདྲ་ཞེ་དྲག་ཧ་གོ་མེད་ནས་ཡང་འཛུལ་ཚར་ནས། ཨ་ནི་སྐབས་དེ་དུས་ཟློས་གར་ལ་དུས་མི་ཕལ་ཆེར་གྱིས་ད་ག་རེ་མཐོང་ཆུང་བཏང་ས་འགྲོ་ཆེ། ད་ཟློས་གར་འཛུལ་ཆོག་ག་རེ་རྩམ་པ་སློང་མཁན་དང་གཅིག་པ་རེད། གཞས་ཞབས་བྲོ་འཁྲབ་ནས་ག་རེ་མི་ཚེ་འཁྱོལ་གི་རེད། དེ་འདྲའི་མང་པོ་གོ་མྱོང་ཆུང་ཆུང་སྒང་ལ། ཨ་ནི་ངའི་ཨ་མ་ལགས་ལབ་ཤག་ད་དེ་ཟློས་གར་ལ་བཅུག་བྱས་ག་རེ་བྱེད་གས། ཟློས་གར་གྱིས་ག་རེ་ཕན་ཐོགས་རེད་ཟེར་མཁན་དེ་ནོ། དེ་དུས་ཚང་མ་ཟློས་གར་ལ་དེ་ཚང་མ་དཔེ་མཐོང་ཆུང་ཚ་པོ་རེད་འདུག་ད་མང་ཆེ་གིས་མཐོང་ཆུང་བཏང་ས་འདྲ་པོ་ཅིག་མ་གཞི་ཞུ་ལུ་ཞུ་གོ་ག་ད་དེ་འདྲའི་གལ་མི་མང་ལས་ཞེ་དྲག་ཚོར་བ་མེད་ས་རེད། དེ་དུས་ཨེ་འདྲ་འདྲ་པོ་ཟེར་བསྡད་ཡོད་ས་རེད། རྩ་བའི་གཞས་ཞབས་བྲོ་ལ་དགའ་མོས་ཤུགས་ཆེ་ཡོད་ཞིང་རྒན་ཚུལ་ཁྲིམས་སྒྲོལ་མ་ལགས་ནས་ད་བར་ལྷ་མོའི་གཞུང་གཙོ་བོར་གྱུར་བའི་We Are No Monks དང་Richard Gere Is My Hero དེ་བཞིན་སྐྱེས་མ་སོགས་བོད་པའི་སྤྱི་ཚོགས་དང་བོད་དོན་དང་འབྲེལ་བའི་གློག་བརྙན་མང་པོ་ཞིག་གི་ནང་དུ་འཁྲབ་སྟོན་གནང་ཡོད་པ་དང་། དེ་ཡང་དེ་དག་མང་ཆེ་བའི་ནང་དུ་ཨ་མའི་འཁྲབ་སྟོན་གནང་འདུག་ད་ལྟ་དེ་ག་རེ་ཟེར་མི་ལ་རས་པ་དེ་ན་ཨ་མའི་རོལ་ཅིག་དེ་ཡོད་རེད། ཨ་མའི་དོན་བྱ་ལ་ཨ་མའི་ལོས་ལོས་ཟིན་ད་ང་ཚོ་ཡོད་དེ་འགྲོ་གོ་དེ་ཤེས་ཨ་ལས་ལོས། ཨ་མའི་དོན་བྱ་དེ་ནང་ལ་དེ་དུས་ད་ཚོར་བ་ག་རེ་བྱུང་ན་ད་ཨ་མའི་དོན་བྱ་ཅིག་ཡིན་ན་ང་རང་ཨ་མ་ཡིན་པར་བ། ལགས་ལགས། ཨ་ནི་ལྟད་མོ་འདི་ཚོ་འཁྲབ་དུས་སྤྱིར་བཏང་ད་ཨ་མ་ཡིན་ན་ཨ་མ་རང་གི་ཚོར་བ་སྐྱེ་དགོས་དེ་དཔེ་གལ་ཆེན་པོ་རེད་འདུག་ཨ་ལགས་ལྟད་མོ་འཁྲབ་དུས་ཚང་མ། ཨ་ནི་ད་ག་ལབ་དགོས་རེད། ད་ཨ་མའི་དོན་བྱ་ཞིག་ཐོན་ན་ཨ་མ་དེས་ག་རེ་བྱེད་དགོས་ཡོད་མེད། འགན་ག་རེ་འཁྱེར་དགོས་ཡོད་མེད། ད་དེ་འདྲའི་སེམས་ནང་ལ་ཅིག་མང་ད་ཚོར་བ་དེ་ད་གང་ཅི་ག་རེ་རོལ་ག་རེ་ཐོན་པ་ནས་ཚོར་བ་སྐྱེ་དགོས་དེ་ད་ག་རང་གི་ཚོར་བ་སྐྱེ་དགོས་དེ་དཔེ་མི་སྲིད་ར་གལ་ཆེན་པོ་རེད་ཤག་ལགས། ཚོར་བ་དེ་སྐྱེས་བྱས་འཁྲབ་སོང་ན་ཨ་ནི་ག་རེ་ནས་ཁོ་རང་བཞིན་གྱིས་ཁོ་ནམ་རྒྱུན་མ་སོང་ནས་ཚང་མ་ཡག་ག་ཐོན་གྱི་འདུག་ཨ་ལགས། དེ་འདྲའི་རོལ་ཞིག་རེད་ཤག་ལགས། ཚུལ་ཁྲིམས་སྒྲོལ་མ་ལགས་ནི་མི་ལོ་40ལྷག་གི་རིང་ལ་བོད་གཞུང་ཟློས་གར་ནང་ཐོག་མ་སློབ་ཕྲུག་དང་ཕྱིས་སུ་ཟློས་གར་དགེ་རྒན་གྱི་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ཕྱི་ཕྱོགས་སུ་བོད་ཀྱི་རིག་གཞུང་ཁྱབ་སྤེལ་བཏང་བར་ཆ་ཤས་ཤུགས་ཆེ་བླངས་གནང་འདུག་ད་དཔེར་ན་ཆ་བཞག་ན་དང་པོ་ང་རང་འཛུལ་དུས་ད་རིག་གཞུང་གལ་ཆེན་པོ་ཡོད་མེད་ད་དེ་འདྲའི་ཁག་པོ་ཤེས་ཀྱི་ཡོད་མ་རེད། དེ་ནང་ལ་ད་དུང་ཨ་ནི་སྤྱི་ཚོགས་ནས་ད་ཟློས་གར་ཟེར་དུས་འདི་འདྲ་བོ་ཅིག་རེད་ཟེར་ལབ་དུས་ཚོར་སྣང་ཟེར་གལ་མེད་ལ་འོང་ད་ཁོ་རང་ཡར་འཛུལ་ཡས་རེད། ད་དེའི་ནང་ལ་སླེབས་བྱས། ཨ་ནི་གཞི་ནས་ད་མི་རྒན་པའི་དྲིན་མ་སློབ་གསོ་རག་ཡ་རེད། རིག་གཞུང་ཟེར་མཁན་དེ་གལ་ཆེན་པོ་ག་འདྲས་ཡིན་མིན་རེད། དེ་འདྲས་ད་བཀའ་སློབ་མང་པོ་གནང་བྱུང་དུས་ཁོ་ད་ག་པ་ག་མ་རེད་དོ་ཨ་ལགས། ཨ་ནི་གཞི་ནས་བསམ་བློ་ད་ཁོ་ད་སོ་སོ་ལ་ད་གཞི་ནས་ཧ་གོ་འདུག་དེ་ག་གི་གལ་ཆེན་པོ་ག་ཚོད་ཅིག་ཡིན་མིན་དེ། སོ་སོ་རང་འདི་ནང་བསྡད་དུས་ཕྱིའི་རྒྱལ་ཁབ་དེ་འདྲ་འཁྲབ་སྟོན་འགྲོ་ནས་ལས་མི་གིས་ག་ག་ཚོད་ཀྱི་མཐོང་བཞག་གི་ཡོད་རེད། ཡང་ལུང་པ་ཁ་ཤས་ནང་ལ་ནི་བོད་ཟེར་མཁན་དེ་ངོ་སྐོར་མ་ཤེས་མཁན་དེ་འདྲས་ཡོང་གི་འདུག་ལགས། ཁ་ཤས་ལ་ཨ་ནི་ཁྱེད་ཚོ་ང་ཚོ་ད་ང་ཚོ་འཁྲབ་ས་ཁ་ཤས་ནང་ལ་ཨ་ནི་རྒྱ་མིའི་དར་ཆ་བཙུགས་བཞག་གི་འདུག་ཨ་ལགས། ང་ཚོ་འཁྲབ་པས་མ་ཤེས། ང་ཚོ་ཡོང་མཁན་དེ་ང་ཚོ་འཁྲབ་མཁན་དེ་ང་ཚོ་རེད། ཁོང་ཚོས་དར་ཆ་བཙུགས་ཀྱི་བཞག་གི་འདུག་ཨ་ནི་དེ་འདྲའི་སྐབས་ལ་ང་ཚོ་ཁྱེད་ཚོས་དར་ཆ་མ་ཕབ་ན་ང་ཚོ་འཁྲབ་སྟོན་བྱེད་ཀྱི་མེད་ཟེར་ལབ་བྱས་དེ་འདྲའི་ལབ་མྱོང་ང་ལ། ཁོང་ཚོས་ཨ་ནི་ཁྱེད་ཚོ་ག་འདྲས་རེད། བོད་པ་ག་ནས་རེད་དེ་འདྲ་ལབ། ཨ་ནི་ང་ཚོ་ཏཱ་ལའི་བླ་མ་ཡིན་ཟེར་དུས་ཨ་ནི་ཏཱ་ལའི་བླ་མ་ཟེར་ན་ཅ་ལག་རེད་ག་རེ་རེད་འདྲ་ལབ་མཁན་དེ་འདྲས་ངོ་མ་ཤེས་མཁན་དེ་འདྲས། ཨ་ནི་དེ་འདྲའི་སྒང་ལ་ད་ཕར་འགྲེལ་བཤད་རྒྱབ་ཚུར་འགྲེལ་བཤད་རྒྱབ་དེ་འདྲ་བྱེད་དུས་ཙམ་པ་ནི་ཞུ་བོ། ད་ག་རེ་ལབ་དགོས་རེད་ད། སོ་སོ་གི་འདི་ནང་ལ་བསྡད་མི་སློབ་གསོ་ཉན་ཕྱིའི་རྒྱལ་ཁབ་ཕྱིན་བྱུང་དུས་འདི་རིག་གཞུང་ད་ག་པ་ག་མ་རེད་དོ་ལབ་དེ་པ་དངོས་གནས་ཀྱི་རྩ་ཆེན་གལ་ཆེན་པོ། འདི་ནང་སླེབས་ནས་སོ་སོ་ལ་དངོས་གནས་བྱས་ན། ངས་ཡིན་ནའི་ང་རང་གི་ལུང་པ་གཅིག་པ་དང་དེ་ཚོ་མ་གཞི་ངས་ངོ་ཤེས་ཀྱི་མ་རེད་འདི་ནང་ལ། ད་འདི་ནང་སླེབས་རྗེས་མང་པོ་སོ་སོ་ལ་ཤེས་ཀྱི་འདུག་རིག་གཞུང་སྒང་ལ། ད་བོད་པ་ལབ་ན་བོད་པའི་ནང་ལ་ནི་ཆོལ་ཁ་གསུམ་ཆོལ་ཁ་གསུམ་དེ་སོ་སོ་ད་ག་རེ་སྐད་ཆ་བཤད་སྟངས་མ་འདྲ་དུག་ལོག་ཆས་གོས་ཡིན་ནའི་མ་འདྲ། ད་ཆོལ་ཁ་གསུམ་ནང་དུ་ནི་ནང་ཚན་མང་པོ་འདུག་བ། ད་ཀོང་པོ་ལྷོ་ཁ་ད་འདྲ་མི་འདྲ་ཡོད་ར། ཨ་ནི་ཚང་མ་བྱེད་དུས་ཨ་ནི་དཔེ་ཁོ་ར་ཞེ་པོ་ཅིག་རྫིག་པོ་རེད་དོ། ཨ་ནི་ད་ག་པ་ག་མ་རེད་དོ། ཨ་ནི་མི་གི་ལབ་རྒྱུ་དེ་ད་རྫུན་མ་རེད་ཤག་བསམ་བསམ་འདྲ་པོ་དེ་ད་ག་པ་ག་མ་རེད་ཤག་དངོས་གནས་ཁོ་ར་དཔེ་རྒྱལ་བ་རིན་པོ་ཆེ་དང་ཤོས་ཅིག་བཙུགས་གནང་རེད། དེ་དཔེ་དེ་གལ་ཆེན་ཞེ་པོ་ཅིག་རེད་བསམ་ནས་ཨ་ནི་སོ་སོ་ལ་གཞི་ནས་ད་སེམས་པའི་ནང་ལ་དཔེ་ཁུར་ཆེན་པོ་ཅིག་ལེན་ནས་གལ་ཆེན་པོ་ཡིན་པ་དེ་ཧ་གོ་བྱས། ཨ་ནི་མི་ལ་ཡིན་ནའི་ད་ཕར་འགྲེལ་བཤད་རྒྱབ་ཡོད་དོ། ད་སྤོབས་པ་ངོ་ཆེན་པོའི་ཐོག་ནས་དེ་ད་ག་དེ་འདྲ་མ་རེད་ཤག་རྩམ་པ་སློང་མཁན་ཅིག་དང་ཅི་མ་རེད་ཤག་མི་དཔེ་ད་ག་དཀྲོག་གཏམ་རྒྱབ་རྒྱུ་རེད་ཤག་དེ་འདྲའི་ཡོང་གི་འདུག་ཨ་ལོ། ཨ་ནི་མཚམས་མཚམས་ནས་ཡང་ད་ང་རང་ཚོ་ནང་ཁུལ་ལ་དེ་འདྲའི་ལབ་ཡོད་དུས་བློ་ཕམ་གལ་ཆེན་པོ་དེ་འདྲ་བྱུང་མྱོང་ལ། ཨ་ནི་དེ་འདྲའི་ཐོག་ནས་ད་རིག་གཞུང་གལ་ཆེན་པོ་ད་གལ་ཆེན་མ་ཚད་ད་སོ་སོ་གི་ད་དེ་ནས་མ་ག་ཚད་ཀྱི་ཉམས་མྱོང་མང་བསགས་ན་ཁོ་ལ་དཔག་པའི་གལ་ཆེན་པོ་དེ་དཔེ་མི་སྲིད་རྩ་ཆེན་པོ་དང་གལ་ཆེན་པོ་ད་དཔེ་དེ་ད་ག་ཚོད་དེ་འདྲ་མ་རེད་ཤག་ལའང་དེ་འདྲ་ཅིག་ཞུ་ཡ་ཡིན། ད་ཁྱེད་རང་ཚོ་ལ་ཟློས་གར་ལབ་དུས་རིག་གཞུང་གཅེས་འཛིན་ལས་ད་ང་ཚོ་བོད་པའི་གལ་ཆེ་ཤོས་ནང་བརྩི་གི་ཡོད་རེད་བ། གལ་ཆེ་ཤོས་ནང་ལའང་ཡིན་ད་ཡིན། ཨ་ནི་མང་པོ་ཅིག་ང་ཚོ་གི་སྐད་ཆ་བཤད་ནས་ད་སྙིང་རྗེ་ད་ཁོང་ཚོ་ཉན་བསྡད་ཡ་རེད་མ་གཞི་མཐོང་གི་ཡོད་མ་རེད་ལ། ད་ང་ཚོ་གི་འཁྲབ་དུས་ཙམ་པ་ཆས་གོས་གོན་ནས་འཁྲབ་དུས་ཙམ་པ་ད་དུང་ཁོང་ཚོ་དམིགས་བསལ་གྱི་དེ་གིས་ང་ཚོ་ལ་ད་དྲི་བ་འདྲ་བོ་དྲིས་བྱས་བོད་པ་ཟེར་མི་དེ་འདྲ་ན་ང་ཚོས་ད་ཕར་ཚུར་ང་ཚོའི་འདི་འདྲས་རེད་ལབ་རྒྱུ་དང་འཁྲབ་ནས་དེའི་རྗེས་ལ་ཡང་བསྐྱར་ཁོང་ཚོ་ད་ག་རང་དྲི་མཁན་ཡོང་དུས་རྦད་དེ་མ་འདྲ་ཞིག་ཁྱོད་ཚོ་དངོས་གནས་ཞིག་ཁྱོད་ཚོ་རྦད་དེ་རེད་ཤག་ཟེར་ན་ཁོང་ཚོའི་རྦད་དེ་ད་ཡིད་ཆེས་ཆེ་རུ་དང་ཨ་ནི་དེ་ཆགས་ཡོང་དུས་ད་ཁོ་རང་ཚོ་སྔོན་མ་སྒྲུང་སྒྲུང་འདྲ་བོ་མཐོང་བ་འདྲ་བོ་གི་ཁོ་རང་ཚོ་ལ་དཔེ་ཚོར་སྣང་ཤུགས་ཆེན་པོ་ཡོང་གི་འདུག་ལ། དེ་གི་དཔེ་གལ་ཆེན་པོ་རེད་ཤག་ལའང་དེ། ཁོང་ཕྱི་ལོ་1970འི་སྐབས་སུ་ནས་ད་ལྟ་ཡང་བོད་གཞུང་ཟློས་གར་ནང་བཞུགས་མཁན་ཡིན་པའི་ཆ་ནས་སྔོན་མ་གླ་ཕོགས་སྒོར་10ལས་མེད་ཀྱང་ཕན་ཚུན་བརྩི་བཀུར་དང་ལྷག་བསམ་མི་འདང་བའི་དཀའ་ངལ་རྩ་བ་ནས་མེད་སྐོར་གསུང་གི་འདུག། སྤྱིར་བཏང་ད་ག་རེ་ལབ་ང་ཚོའི་སྐབས་ཀྱི་སྔོན་མ་གི་དུས་ཚོད་དེ་མི་ཚང་མ་ལོ་ལྷོད་ལྷོད་ག་རེ་ཟེར་ད་ཚང་མ་ལོ་བརྩེ་བ་ཡོད་བརྩེ་བ་ཆེན་པོ་ད་གཅིག་གཅིག་ལ་རག་ལ་ཕ་མ་སྤུན་ཀྱག་ནང་བཞིན་དཔེ་བརྩེ་དུང་ཆེན་པོ་ད་ད་དེ་དུས་སྐབས་ནས་གནས་སྟངས་དཔེ་སྐྱོ་པོ་རེད་བ། ད་ང་འཛུལ་སྒང་ལ། ཟླ་བའི་གླ་ཆ་ཟེར་བ་སྒོར་མོ་10རེད། ཟླ་བ་ལ་སྒོར་མོ་10ཞིག་གནང་གི་རེད། 10དེ་ནས་སྒོར་མོ་1གཅིག་ད་ལྟོ་དོད་དང་སྨན་དོད་ཟེར་སྡོད་ཀྱི་རེད། སྒོར་མོ་9ལེན་ཡོད་རེད་ད། ད་སྒོར་མོ་9ལ་དཔག་པའི་གི་མི་ཕན་ཚུན་ལ་ལྟ་ན་མི་ཕན་ཚུན་དཔེ་མི་སྲིད་བརྩེ་བ་ཆེན་པོ་རེད་ལ། འོང་གཅིག་གཅིག་ལ། ད་ང་ལ་སྒོར་མོ་5ཡོད་ན་དེ་མེད་སྐྱོ་ཅིག་ན་དེ་ལ་སྤྲད་རང་རེད་མ་གཞི་ད་གཅིག་ཤོག་གཉིས་ཤོག་རེད་བ། ད་ཁ་ལོ་རེད་ད། དཔེ་མི་སྲིད་འཆམ་པོ་དང་ད་མི་དཔེ་ག་རེ་བྱས་ནས་ལྷོད་ལྷོད་ད་ག་རེ་བྱས་ནས་སེམས་ལ་དཀའ་ངལ་ཞེ་དྲག་མེད་སྐྱོ་རེད་བ། ཟ་ཡས་མེད་ནས་ག་རེ་གོན་ཡས་མེད་པ་ཡིན་ནའི་དཔེ་མི་གི་ཕར་ཚུར་བརྩེ་བ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་ད་ད་ལྟའི་དུས་ཚོད་ལ་ག་རེ་འདུག་ལབ་ན། སྤྱི་བཏང་གི་ཁོར་ཡུག་ཡར་རྒྱས་ཕྱིན་པ་རེད། ཚང་མ་ལོ་ཡར་རྒྱས་ཤུགས་ཆེན་རེད་དེ་ཡང་མི་གི་དེ་རྒྱང་ཐག་རིང་རུ་བཟོ་ར་ཅིག་ཚང་མ་ལོ་སོ་སོ་སོ་གི་ཐུམ་ཅིག་གོ་རུ་ཅིག་འཁོར་དེ་མ་གཞི་ཅིག་སྐད་ཆ་ཡིན་ནའི་ལྷོད་ལྷོད་བྱས་ནས་བཤད་ཡས་མེད་དེ་ངན་འགྲོ། ཚང་མ་སོ་སོ་སོ་བྲེལ་བ་འདྲ་བོ་ཅིག་དེ་འདྲའི་རུ་ཚོར་གི་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས། རྒན་ཚུལ་ཁྲིམས་སྒྲོལ་མ་ལགས་ནས་སྔོན་མ་དགེ་རྒན་གོང་མ་དེ་ཚོས་བསླབ་གནང་བའི་རིག་གཞུང་རྙིང་པ་དེ་དག་ད་བར་མི་ཉམས་རྒྱུན་འཛིན་གནང་སྟེ་དེང་སང་གི་སློབ་ཕྲུག་རྣམས་ལ་མུ་མཐུད་བསླབ་ཐུབ་པ་དེ་རང་ཉིད་ཀྱི་ཕྱག་ལས་འདོད་བློ་ཁེངས་ཤོས་གྲས་སུ་ངོས་འཛིན་གནང་གི་འདུག། ད་ང་རང་གི་མིག་དཔེ་བཞག་ས་དེ་ཟེར་དུས་ཙམ་པ་དུས་སྐབས་དེ་དུས་ཙམ་པ་ཡང་ང་ཚོ་ལ་ཡང་དགེ་རྒན་ཟེར་ལབ་ན་དམིགས་བསལ་གྱི་ད་ལྟ་ནང་བཞིན་གྱི་རོལ་ཆ་དགེ་རྒན་ད་ཅིག་ཡོད་ར། དམིགས་བསལ་ད་ལྟ་བུ་མོ་ཡིན་ན་བུ་མོ་འཁྲབ་མཁན་ལབ་མཁན་དེ་འདྲ་ད་ཕྱིས་སུ་ང་ཚོ་དུས་བཟོས་ར། མ་གཞི་སྔས་མ་དེ་འདྲ་མི་འདུག་ལ། སྔས་མ་དེ་ཚོ་ཚང་མ་ལོ་ད་དགེ་རྒན་ཡོད་པ་དེ་ལ་ང་ཚོ་རོལ་ཆ་རྒན་དམ་པ་ཆོས་རེ་གྲོངས་མཁན་ཅིག་དེ་བྱས་ནི་ལྷ་མོའི་རྒན་ལགས་བྱས། ཨ་ནི་ལྷ་མོའི་རྒན་ལགས་ནི་ཚོམས་ཚོ་ད་ཡང་སྲིད་ད་ལོ་གཅིག་ནང་ཐེངས་མ་གཅིག་གཉིས་ཡར་ཕེབས། ཨ་ནི་དེ་ནས་ཡང་གཞིས་ཆགས་ལ་བཞུགས་བྱེད་བར་དེ་འདྲས་སེ་བསླབ་གནང་གི་ཡོད་རེད། གཙུག་ཏུ་བཞུགས་མཁན་དེ་ང་ཚོ་སྦ་བཞེད་རྒན་ལགས་ཅིག་དང་ང་ཚོ་རོལ་ཆ་བསླབ་མཁན་རྒན་བློ་རྩེ་ལགས་ཟེར་མཁན་ཅིག་ད་ཁོང་ཚོ་ང་ཚོ་མཉམ་དུ་དཔེ་གཙུག་ཏུ་བཞུགས་དུས་ད་ཁོང་རྣམ་ཚོ་བགྲེས་པ་ར། ད་ཁོང་རྣམ་ཚོ་བཀའ་མོལ་གནང་རྒྱུ་དེ་ཚོ་ལ་ང་ཚོས་གུས་བཀུར་བྱེད། མ་གཞི་སྤྱིར་བཏང་སྔས་མ་ནས་ད་ལྟ་ནང་བཞིན་གྱི་དགེ་རྒན་ལོགས་ཀ་ལོགས་ཀ་དེ་འདྲ་ཡོད་མ་རེད། ང་རང་ལ་བསླབ་མཁན་ཡིན་ནའི་ང་ལས་རྒན་པ་ཚོས་མར་བསླབ་རྒྱུ་དེ་འདྲ། སོ་སོ་རྒན་པ་རྒན་པ་རྒན་འདྲས་མར་ཁྲིད། མ་གཞི་དགེ་རྒན་ལོགས་ཀ་ཟེར་དེ་འདྲ་ཡོད་མ་རེད། ད་དེ་ཚོ་ཚང་མ་ཕྱིས་སུ་ད་ང་ཚོ་ཡང་ནི་དགེ་རྒན་དེ་འདྲ་བཟོས་བྱས་ཕར་ཚུར་ལའང་སློབ་ཚན་སོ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 ་དགེ་རྒན་བཟོས་བྱས་འདུག་སེ་གནས་བསྡད་རེད། ད་ག་རེ་ཟེར་ད་ང་རེ་སྦྱངས་བཞག་པ་དེ་དེའི་ནང་ལ་དེ་དུས་རང་ལ་གཞས་ཞབས་བྲོ་རང་རེད་བ་ལ། ད་དེ་ད་ལྟ་བར་དུ་ཅིག་སྔས་མ་གོང་མ་དེ་ཚོས་བསླབ་བཞག་རྒྱུ་དེ། ད་ང་རའི་སྤྱིར་བཏང་འདོད་པ་ཁོ་རང་ལ་དེ་ཡིན། སྤྱིར་བཏང་ད་མི་སྤྱི་ཚོགས་ཁོ་རང་ཡར་རྒྱས་འགྲོ་དུས་ཙམ་པ་དངོས་གནས་བྱས་ན་ད་གསར་པ་འདྲ་པོ་ཅིག་བཟོས་ཅིག་གྲུབ་འབྲས་ཅིག་སྟོན་དགོས་རེད། ད་གསར་པའི་སྒང་ལ་འགྲོ་དགོས་ཡོད་ར། ད་ ད་ཡིན་ན་ཡང་འདི་ང་རའི་འདོད་པ་དེ་ང་འདི་ཞེ་དྲག་མེད་ལ། གསར་པ་དེ་ད་གསར་པ་དེ་ཕྱི་ལོགས་ནས་ད་ག་བ་ག་ས་ནས་བཟོས་ཡོང་དུས། ད་སྔས་མ་མི་གི་ད་དང་པོ་མི་དང་པོ་བཙུགས་པའི་གི་མི་དེ་ཚོ་གི་མི་ཉུང་ཉུང་ལ་དཔག་པའི་གི་དཔེ་ད་སྐུ་ངལ་ཞེ་པོ་བསྐྱོན་འདུག་བ། གཞས་ཞབས་བྲོ་འཁྲབ་པ་ལ། གཞས་ད་ཁོ་རང་ཚོ་གོང་མ་ཚོས་བསླབ་གནང་རྒྱུ་དེ་ཚོ་ཚང་མ་གཅིག་བལྟས་ནས་ཡང་གཞས་ཁ་ཤས་ལ་སོ་སོ་ཉམས་ཞིབ་བྱེད་དུས་ཚང་མ་གཞས་ཁ་ཤས་རང་བཞིན་གྱི་ཆོལ་ཁ་གསུམ་དཔེ་འདྲེས་བསྡད་ཡོད་པས། དང་པོ་རང་ནས་ཆ་ཆ་བ་ད་ལྟ་ཕྱིས་སུ་ཡིན་ན་ད་ང་ཚོ་ཆོལ་ཁ་གསུམ་གཞས་ཅིག་བཟོ་དགོས་ཟེར་ན་གཞི་ནས་ཅིག་ཆོལ་ཁ་གསུམ་གཞས་ཅིག་ད་མདོ་སྟོད་མདོ་སྨད་ཟེར་དབུས་གཙང་ཟེར་ང་ཚོ་ཡང་ཚུར་བསྒྲིགས་བཞག་གི་ཡོད་ར། སྔས་མ་དེའི་སྐབས་ཀྱི་གཞས་མང་ཆེ་ནང་ཆོལ་ཁ་གསུམ་དང་ལུང་ཚན་དེ་འདྲ་ཡོད་ཡོད་པ་རེད་ཤག་གང་ཟེར་ན་འདི་ནང་ལ་ལུང་པ་ཁག་མ་འདྲ་ད་སླེབས་ཡོད་ར། མདོ་སྟོད་མདོ་སྨད་དབུས་གཙང་ཚང་མ་སླེབས་ནས་གཞས་ཅིག་ད་ཚིག་ད་ལྟ་ཚིག་དེ་ཚོ་ཤུགས་ཆེ་ད་གླིང་རིན་པོ་ཆེ་དེ་འདྲ་ད་བླ་མ་གོང་མ་དེ་ཚོས་བཟོས་བཞག་རྒྱུ་སྙན་ཆ་རེད་དོ། ད་གཞས་ལ་གདངས་ཅིག་བཟོ་ཡོད་ནས་ཨ་ནི་ཁོ་རང་ཚོ་དེ་གའི་རུབ་རུབ་གནང་། ཨ་ལས་ཨ་ནི་ཚིག་འདི་ལ་བབས་པའི་གཞས་གདངས་ཅིག་ད་ང་བོད་ནས་ཡོང་དུས་ཤེས་ཀྱི་ཡོད་ཟེར་ནས་ཁོ་རང་གིས་གཅིག་བླུགས། ཡང་འདི་ནས་གཅིག་བླུགས་དུས་ཁོ་རང་དང་པོ་རང་ནས་འདྲེས་བསྡད་རྒྱུ། འདི་འདྲས་ཀྱི་གཞས་དཔེ་རྩ་ཆེན་པོ་དེ་འདྲ་འདུག་ཨ། དེའི་གི་ངས་ད་སྔས་མ་གི་མི་གི་དུས་ཚོད་དེ་འདྲའི་ད་དཔེ་དཀའ་ངལ་ཚ་གང་ལ་དཀའ་ལས་བརྒྱབ་པའི་གཞས་ཅིག་བཟོས་བཞག་ཡོད་རེད། ད་དེ་ཚོ་ད་ཁོ་རང་ཚོས་བསླབ་རྒྱུ་དེ་ཚོ་ད་ད་ལྟ་བར་ད་ང་འགྲོ་ཞིག་ལྷག་དེ་གཅིག་ཤོས་ད་ཡ་ནས་མར་བསླབ་བསྡད་རྒྱུ་དེ་ཟིན་བསྡད་མཁན་དེ། ད་འདི་མ་ཟིན་པ་བྱས་ཡང་ངས་གཞན་པ་ཅིག་སྒང་ལ་ཕྱིན་ན་འདི་ཚོ་འགྲིག་གི་འདུག་ལགས། ཚོམ་ཚོ་འདྲེས་མ་འདྲེས་ལོ་འདྲེས་མ་ནི་ངས་གཞན་པ་གསར་པ་འདི་འདྲ་ལ་དམིགས་བསལ་འབད་བརྩོན་གྱིས་བྱེད་ཀྱི་མེད་ལ་བྱེད་འདོད་པ་ཟེར་མི་འདུག་ད་ག་རང་ཉར་དུས་ཚང་མ་འདི་ག་རེ་ཆགས་འདུག་ཟེར་ན། གཞས་སྔས་མ་བསླབ་བཞག་རྒྱུ་སྐུ་ངལ་ཞུ་དུས་ད་ཐུག་དུས་ཚོད་དེ་འདྲའི་ཅིག་བྱེད་རྒྱུ་དེ་ཕར་གཡུག་བྱས་ཡང་གསར་པ་རུ་ཅིག་སྦྱངས་བསྡད་ན་ཡང་དེ་ང་རང་དེ་བདེ་བོ་མེད་རྒྱུ་རེད་བྱས་ན་སྔས་མ་དེ་ཕངས་པོ་ཞུ་དུས་ཁོ་བརླག་འགྲོ་ངེས་སུ་རེད། ད་ལྟ་བསམ་བློ་ཞིག་བཏང་དུས་དེ་འདྲའི་ཅིག་ཡང་ང་རང་ཡོད་བསྡད་འདུག་ད་དེང་སང་གི་སྤུ་གུ་དེ་ཚང་མ་གསར་པ་ཡིན་དུས་ཚང་མ་དེ་གཞས་དེ་གང་ཚ་ཁོང་ཚོ་ལ་གསར་པ་ཆགས་ཀྱི་འདུག་ཨ་ནི་སྔས་མ་མི་དེ་ཚོ་འཁྲབ་བསྡད་མཁན་དང་དེའི་སྐབས་ཀྱི་མི་དེ་ཚོ་ད་རྒས་རྒས་ཚར་བ་ཁོ་རང་ཚོ་ཡང་ཅིག་གསན་ཡོང་དུས་སྔས་མ་གི་དུས་ཚོད་དེ་ཅིག་དྲན་བྱས་ཅིག་རང་བཞིན་གྱིས་ཅིག་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ནས་ཁ་ཤས་ལ་སྐྱོ་སྣང་སླེབས་བྱས་ཨ་ནི་ངུ་མཁན་དེ་འདྲའི་མང་པོ་ཡོང་གི་འདུག་དེ་ཡིན་ཙང་ནི་ངས་འདི་དཔེ་རྩ་ཆེན་པོ་སེམས་བྱས་ནི་ང་གཞས་གཞན་པའི་སྒང་ལ་ཞེ་དྲག་ལག་པ་འཆང་གི་མེད། དེ་འདྲ་གསར་པ་སྒང་ལ་ད་ག་རང་གཞི་ཟིན་བྱས་ནི་འདི་ག་ཚོད་ཀྱི་སྤུ་གུ་མང་ང་ལ་དང་སྤྱི་བཏང་ཤེས་རིག་གི་ད་དེ་དགེ་རྒན་ཡོན་སྦྱོང་མང་པོ་བཏང་ནས་མི་འདུག་ད་དེ་ཚོ་ལ་ཚང་མ་དེ་འདྲའི་འདྲ་པོ་དེ་ག་རྐྱང་རྐྱང་ལབ་བསྡད་ཡོད་པ་ནི་ཁོ་ཁྱབ་ཆེན་པོ་བྱས་ལབ་ཡ་མེད་པ་དེ་འདྲ་ཅིག་ལ་རྒན་ལགས་ཀྱི་ཕྱོགས་བསྡོམས་འདྲ་ཞུ་བས་ན་རྒན་ལགས་ཀྱི་སྔས་མ་དེ་རྒྱུན་འཛིན་གནང་ཐུབ་པ་དེ་ད་སོ་སོའི་གི་ལའོ་ད་འོ་དེ་གཙོ་བོ་ཆེ་ཤོས་འདྲ་ཅིག་ལའོ་ལའོ། རང་ལོ་18ཐོག་ཕྲུ་གུ་དང་པོ་སྐྱེས་པའི་རྗེས་རྒན་ལགས་ལ་ཁྱོན་ཕྲུ་གུ་11སྐྱེས་ཤིང་དེའི་ཁོངས་ནས་ད་ལྟ་ཕྲུ་གུ་དགུ་འཚོ་བཞུགས་ཡོད་པ་རེད་འདུག་སྤྱིར་བཏང་འཚོ་བའི་ཆ་ནས་དཀའ་ངལ་ཕྲན་བུ་ཡོད་ཅིང་ཁོང་བཟའ་ཚང་གཉིས་ནས་གནས་སྟངས་ཡར་རྒྱས་བཏང་ཆེད་ཕྱིའི་རྒྱལ་ཁབ་ལ་བསྐྱོད་རྒྱུའི་གོ་སྐབས་ཡོད་ཀྱང་རང་ཉིད་ཀྱི་ཕྱག་ལས་ནས་ཁ་མ་བྲལ་བར་ད་ལྟ་ཡང་བོད་གཞུང་ཟློས་གར་ནང་ཕྱག་ལས་མུ་མཐུད་གནང་མུས་རེད་འདུག་ང་གཉིས་བཟའ་ཚང་གཉིས་ལ་ཕྱི་རྒྱལ་འགྲོ་བའི་གོ་སྐབས་ཅིག་རག་སོང་། ད་གཞུང་གི་ད་ལྟ་ཨོ་སི་ཀྲོ་ལི་ཡ་འགྲོ་ཡ་ཅིག་ཨ་ནི་དེ་ཚོ་ཕྱིན་མེད། གང་ཟེར་ན་གལ་ཏེ་དེ་ཆེད་དུ་ད་ཕ་གིར་དེ་ཕྱིན་པ་ཡིན་ནའི་ལས་སོ་སོས་སྦྱངས་བཞག་རྒྱུ་དེ་བེད་སྤྱོད་བཏང་ས་མེད་པ་བཟོ་འདྲ་ཅིག་ད་ཅིག་ད་ལྟ་དེ་ལ་ཡ་བེད་སྤྱོད་བཏང་ས་དེ་ཉི་མ་ཉིན་གང་ཡོད་ར། ཆུ་ཚོད་9པ་ནས་ད་དགོང་དག་བར་དུ་སོ་སོས་གང་ཤེས་པ་དེ་བེད་སྤྱོད་བཏང་ས་ཡོད་ར། ད་ཕ་བ་ཕྱིན་ནས་ཡང་མི་ཅིག་ཅིག་འཁྲབ་རོགས་བྱེད་ཟེར་ན་མ་གཞི་ཡང་ལས་ཀ་གཞན་པ་ཅིག་གཞི་ནས་བྱེད་བསྡད་ཡོད་ར་ལ། དེ་འདྲས་དང་ཨ་ནི་ཕྱོགས་གཅིག་ནས། ད་མི་མང་པོ་ཞིག་འགྲོ་དུས་ཨ་ནི་བསྡད་མ་བསྡད་དུས་ཨ་ནི་ཁོང་ཚོ་དེ་ནི་བཀའ་དྲིན་དཔེ་གལ་ཆེན་པོ་དང་ཨ་ནི་སྐུ་མདུན་བཀའ་སློབ་ག་ཚོད་ཕེབས་ནས་ལས་མང་ཆེ་ཁྱེད་རང་ཚོ་རྙིང་པ་ག་ཚོད་མང་པོ་ཞུ་ཐུབ་ན་ཡག་ག་ཡོད་རེད། དེ་འདྲའི་བཀའ་མོལ་མང་པོ་དཔེ་གནང་གི་འདུག་ཨ་ལགས། དེ་འདྲའི་གི་ད་སོ་སོ་རང་གི་ད་འགྲིག་འགྲིག་གི་འདུག་ད་སྐྱོ་བོ་སྒང་ལ་ད་སྤུ་གུ་དང་པོ་དེ་སྐྱེས་དུས་དངོས་གནས་ཁོ་རང་ང་ཚོ་དཔེ་སྐྱོ་བོ་ཡོད་རེད་ལགས། འདུག་བ། ད་འདུག་བ་ཁོ་རང་མ་རེད། སྤྱི་ཚོགས་ཁོ་རང་རེད་བ། དེ་སྐབས་ལ། ད་ལྟ་དང་པོ་དེ་སྐྱེས་དུས་ད་ང་ཚོ་བེད་སྤྱོད་ག་རེ་བཏང་དགོས་རེད། ཨི་སི་ཊོབ་རེད། ཁ་ལག་བཟོ་ས་ཅིག་ད་ལམ་ར། ཨི་སི་ཊོབ་ནང་ནས་ད་དེ་ཚོ་ཨི་སི་ཊོབ་ཡིན་ནའི་པམ་རྒྱག་ཡ་ཅིག་རེད་ལ། དེ་ཏིས་གོང་ཆེ་ཡོད་རེད། ཉོ་ནུས་ཀྱི་ཡོད་མ་རེད། རེན་ཊི་བྱེད་རྒྱུ་ཅོག་ལོ་ལོ་སུ་འབར་བསྡད་མཁན་ཅིག་ད་འདི་ནང་ལ་འབྲས་བཙོས་ཀྱི་ཡོད་རེད། ཚལ་བཙོས་ཀྱི་ཡོད་རེད། འབྲས་ཚོས་སོང་ན་ཚལ་བཟོ་གི་རེད། ཚལ་བཟོས་ན་ཇ་བཟོ་གི་རེད། ད་ཨི་སི་ཊོབ་གཅིག་གི་སྒང་ལ་ལས་ཀ་བྱེད་ཀྱི་ཡོད་ར། དེ་འདྲས་ལ་བལྟས་ན་ཁོ་རང་དེ་ནས་ཡ་ཡ་ཡ་ཕྱིན་ཅིག་ཞེ་པོ་ཅིག་ཡ། ད་དཔེ་དེ་ཁོ་གི་གནས་སྟངས་ལ་བལྟས་ན་ད་ལྟ་ཞེ་པོ་ཕྱིན་པ་རེད་བ། ད་ཕྱིན་ནས་ཕར་ཕྱིན་ཐོས་པ་འདྲ་པོ་ཅིག་གས། གཅིག་པ་འདྲ་པོ་ནི་རེད་བ། ད་ཕ་གི་ཡིན་ནའི་དཀའ་ལས་ཅིག་མ་བརྒྱབ་པ་ལ་ཁོ་ཡང་རྫིག་པོའི་དབང་དུ་གླིང་མ་རེད་བ་ལ། ཨ་ནི་ང་རང་ད་ང་རའི་ནམ་རྒྱུན་སོ་སོའི་གཤིས་ཀ་ཡིན་ནའི་རེད། ག་དུས་ནས་མི་སོ་སོའི་འཚོ་བ་སྐྱོ་དེ་ལ་བལྟས་ནས་ནི་ད་ག་སེ་ད་རན་ཤག་ད་འགྲིག་ཤག་བསམ་བསམ་འདྲ་པོ་ཅིག་ཚོར་ནས་ད་ཨིན་འདྲས་ཨིན་འདྲས་ཁོ་རང་བྱས་བྱས་ནི་ད་ག་རང་ལ་བལྟས་ན་འདི་ཏིས་ཕན་ཐོགས་ཆེ་རེད་བ། ད་སོ་སོ་ལ་ག་རེ་ནས་གྲུབ་འབྲས་ཡག་ག་ཐོན་ཡ། ད་ནི་ཕ་མ་ཡིན་ནའི་གཞུང་རང་གི་བྱེད་དུས་དེ་ནས་ཁ་བྲལ་ན་ད། ཞུ་བོ་ག་དེ་ལས་ལྷག་ཅིག་ང་འཇོན་གི་རེད་བསམ་བསམ་འགྲོ་དྲན་གི་མེད། གཞུང་ཟེར་མཁན་དེ་མཉམ་དུ་བསྡད་ན་ག་རེ་ནས་འགྲིག་འགྲོ་གི་རེད་བསམ་བསམ་འགྲོ་རེད། མི་ཚེ་ནང་ལ་ལ་འོ་དེ་འདྲས་བྱས་བྱས་དེ་ཡ་ནི་ལ། ལགས་སེ། རྩ་བའི་མིའི་མི་ཚེའི་ནང་དཀའ་ངལ་ཆེན་པོ་ཚང་མར་འཕྲད་ཀྱི་ཡོད་ཀྱང་། ཁོང་ལྟ་བུ་ཡིན་ན་རང་ཉིད་ཀྱི་བཟའ་ཟླའི་ཕྱག་རོགས་དང་བློ་སེམས་བརྟན་པོ་ཡོད་པའི་རྐྱེན་གྱིས་ད་བར་དཀའ་ངལ་དམིགས་བསལ་རིགས་འཕྲད་མེད་སྐོར་གསུང་གི་འདུག། ད་ཞུ་བ་ཞུ་དཀའ་ངལ་ནི་ག་ལ་བར་ད་དེ་སྐབས་ལ་ཚང་མ་ལ་དཀའ་ངལ་འགྲོ་ཞུ་བ། ད་ཡིན་ནའི་གཙོ་ཆེ་ཤོས་དེ་སོ་སོའི་བཟའ་ཟླ་རེད། དེ་ཚོའི་གི་ད་མཉམ་དུ་ལ་མ་ཚང་དེ་སྐབས་ཀྱི་ད་ད་ལྟ་ད་འདི་ད་ཆ་ཚང་ག་ལ་ང་ཞུ་ཐུབ་མེད་རེད་བ། ད་ང་རང་ལ་བྱུང་རྒྱུ་ཡིན་ན་ད་སོ་སོའི་བཟའ་ཟླ་ཡག་པོ་ཡོད་ལ། ཡག་པོ་ཡོད་ཙང་གཉིས་ཆར་གྱི་ཧ་རུ་བུ་རུ་བྱས་ནས་བྱེད་དུས་དཀའ་ངལ་དེ་དེ་འདྲའི་གི་སྡུག་ཅག་འཕྲད་མ་མྱོང་ལ། གང་ཟེར་ན་ནི་ཕྱོགས་གཅིག་ནས་ད་ཚོགས་པའི་གི་སྒྲིག་འཛུགས་ནང་གཉིས་ཆར་འགྲོ་དགོས་དུས་གཉིས་ཆར་ལོ་དེ་ནང་ར་ལ། ཨ་ནི་འགྲོ་དགོས་དུས་ཁག་པོ་ད་ཡོད་རེད། ད་གང་ཟེར་ན་མི་ཏིང་ཏིང་བཏང་བ་ད་སོ་སོ་དུས་ཚོད་ཏག་ཏག་འཛོམས་དགོས་དུས། ཡིན་ནའི་ལས་དེ་ད་འཛོམས་དགོས་ལས་ཡང་སོ་སོ་ལས་ག་ལ་བར་ད་སྤུ་གུ་ལས་ནི་སྤུ་གུ་ལ་ཡ་སོ་སོའི་གི་སྒྲིག་འཛུགས་བསླབ་ཡ་འདུག་བ། སྤུ་གུ་སྐྱེས་པ་ནས་ཕྱིན་སྒྲིག་འཛུགས་བསླབ་ཡ་འདུག་བ་ལ། སྤུ་གུ་ཁོ་རང་གྲོད་ཁོག་རྒྱགས་པ་སྤྲད་གཅིན་པ་དེ་ཚོ་ཕར་བྱས་ནས་རློན་པ་མེད་ན་ཁོ་ཉལ་བསྡད་ཀྱི་འདུག་བ། ཡག་པོ་འདུག་བ་ལ། ད་དེ་སྤུ་གུ་གཅིག་ཡིན་ཟེར་ན་ཕར་གཅིག་ཡིན་ཚུར་གཅིག་ཡིན་ན་ནི་སྤུ་གུ་གི་རྐྱང་ལང་བཏང་དུས་ཨ་མ་རང་བསམ་དུས་ཙམ་པ་ཁོ་དཀའ་ངལ་འཕྲད་དཀའ་ངལ་ཉིས་བརྩེགས་འདྲ་བོ་ཞིག་མཐོང་བསྡད་འདུག་ལ། དེ་སྐབས་ལ་སྤུ་གུ་ཡི་དཔེ་སྒྲིག་འཛུགས་ཡག་པོ་ཡོད། ད་སོ་སོ་རང་གི་བྱེད་འདུག་བ་དེ་ཚོ་ཚང་མ། ཨ་ནི། དེ་འདྲ་ཡོད་དུས་ད་བཟའ་ཚང་ད་ང་རང་ཁྲ་འབྲུག་འདྲ་བོ་ཞིག་བརྒྱབ་ན་ཁྱོ་གའི་སྤུ་གུ་བལྟས། ཁྱོ་ག་ཁྲ་འབྲུག་ད་ཡང་དུ་བ་ཞལ་ལག་འདྲ་བོ་བཟོས་བྱས་བྱེད་དུས་ང་རའི་སྤུ་གུ་དེ་ཚོ་བལྟས། ད་དེ་འདྲ་གཉིས་ཆར་གྱི་ཧ་རུ་བ་རུ་བྱས་ནས་གཙོ་ཆེ་ཤོས་དུས་ད་སོ་སོ་རང་གི་གང་ལྟར་དཀའ་ལས་དེ་ལ་སོ་སོ་རང་གི་སྡོམ་ད་ག་རེ་སྲབ་དགོས་ད་གང་བྱས་ར་ལའོ། ད་མི་ལ་རེ་མ་དགོས་ཚེ་སྲབ་ན་ཨ་ནི་ཁོ་རང་བཞིན་གྱི་ཡག་པོ་འདྲ་བོ་བྱེད་དགོས་འདུག་ད། ད་ལྟ་རྣམ་པ་ཚོ་དེ་ད་ལྟ་ངེད་ཀྱི་ད་ལྟ་བཟའ་ཟླ་ལ་རྣམ་པ་ཚོ་གི་བུད་མེད་ཀྱི་གར་གོང་མཐོར་བས་གསུང་བར་བ་དེ་འདྲའི་ཐོག་ལ་ཨིན་ཊར་བིའུ་ཞིག་ལེན་པ་རེད། ཞེ་པོ་ཅིག་ཡག་པོ་བྱུང་ལ་ཡག་པོ་རེད། ཟེར་དུས་ག་ནས་ད་ངའི་བཟའ་ཟླ་ལ་ཆ་བཞག་ན་ད་མོ་རང་ཕལ་ཆེར་ལོ་16 ལོ་17ནས་ང་མཉམ་པོ་བསྡད་པ་རེད། ད་དེ་ནས་ད་ལྟ་བར་བསྡད་ནས་ད་སྤུ་གུ་རྒན་ཤོས་དེ་ད་ལྟ་ལོ་37སླེབས་འགྲོ་གི་རེད། ང་གཉིས་བཟའ་ཚང་བྱས་ནས་ད་ལོ་38ཁ་བཏང་ཡོད་རེད། ཟེར་དུས། མོ་རང་གིས་ད་ག་ཚོད་རེད། སྤུ་གུ་ལ་གཅེས་སྐྱོང་བྱེད་ཡ་རེད། ཧ་ལས་པ་འདི་རེད་ལ། ག་ས་བརྩེ་བ་ཆེན་པོ་ཟེར་གོ་མ་རེད་པ། ལྟ་སྐྱོང་བྱེད་ཡ་དེ་ད་ཧང་སང་ཡ་རེད། ད་ད་ལྟ་ང་གཉིས་གཉིས་ལ་སྤུ་གུ་དགུ་ཡོད་རེད། ད་མོ་རས་ལྟ་ཡ་དེ་ཕལ་ཆེར་སྤུ་གུ་10ལབ་ནའི་འགྲིག་གོ་རེད། ང་ཡི་ད་ང་ད་ཕལ་ཆེར་ཁ་ཧམ་པ་ཚ་དྲགས་ན་ད་ཁྱོན་ནས་ལས་ཀ་ཁྱོན་ནས་མི་ཡོད་མ་རེད་ད། སོ་སོའི་དུག་ལོག་གོས་བཀྲུ་ཡ་ཡོད་མ་རེད། ཁག་གོ་བྱེད་གོ་མ་རེད་ད། ཟེར་དུས་གང་ག་རྦད་དེ་འདི་བྱེད་ཀྱི་རེད་ད། ཨ་ནི་མོ་རང་ག་རེ་འདིའི་སྒང་ལ་ཡ་ད་གཞུང་གི་ལས་ཀ་སྟོབས་ན་འདི་བྱེད་དགོས་རེད་པ། བུ་མོའི་ད་ལྟ་གཞས་ཀྱི་དགེ་རྒན་རེད། ད་རྒན་ཚོ་ད་ག་ནང་བཞིན་ཚོགས་པའི་ནང་སྒྲིག་འཛུགས་དགོས་པ་བྱས་ལས་ཀ་ད་ཞེ་པོ་ཅིག་མང་པོ་བྱེད་ཀྱི་རེད། ཟེར་དུས་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། བྱེད་ཡག་གི་སེམས་དེ་ཞེ་པོ་ཅིག་གི་བཟང་པོ། ད་དེ་ནས་ག་རེ་ཡོད་རེད་ཟེར་ན་ལག་པ་ཤང་པོ་ཞེ་པོ་ཅིག་ཡོད་རེད་ད་ལ་དེ། མི་སུ་དང་སུ་ཐུག་ནས་འོ་ད་མོ་ར་གཅིག་ཡོད་ན་ག་སྤྲད་ཤག་ཤག་མ་གཏོགས་ཅིག་དེ་འདྲས་ཁྱོན་ནས་མེད་མཁན། ཨ་ནི་སྤུ་གུ་ལ་དེ་འདྲས་ལྟ་སྐྱོང་ཡག་པོ་བྱེད། སྤུ་གུ་ཆེན་པོ་ཡིན་ན་ད་ཕར་ཚུར་གུང་སེང་ལ་འགྲོ་གི་ཡོད་ན་ཅ་ལག་ལེབ་དུབ་སོ་ཨ་མས་རྒྱག་གི་རེད་ད། སྤུ་གུ་བསྡད་བསྡད་གཅིག་པོ་རེད་ད། དེ་འདྲས་ཡག་པོ་ག་ཚོད་བར་ཏིག་འདུག་བ། ཁུར་ཞེ་པོ་ཅིག་ལེན་མཁན་ཅིག་དེ་འདྲས་ཅིག་ཡོད་རེད་ལགས། ད་རེས་མི་འདི་འདི་ཟེར་དུས་མོ་རང་ད་ལྟ་སྐད་ཆ་ག་རེ་བཤད་ཡོད་ན་ད་དེ་ཚོ་དངོས་འབྲེལ་རང་ཅིག་མ་འོངས་པ་གི་བུད་མེད་ཚོ་ལ་ཡང་ཕན་ཐོགས་རེད་བསམ་གྱི་འདུག་ངས། ད་ཡིན་ན་འདི་ན་ཆ་ཚང་བཤད་ཐུབ་ཡོད་ན་མེད་ན་ད་འདི་ངས་མགོ་ཚོས་མི་འདུག་ཡིན་ནའི་ད་ང་མཉམ་པོ་བསྡད་ཤུལ་ང་ལ་དངོས་གནས་ཡིན་ད་དཔེ་ཞེ་པོ་ཅིག་སྤུ་གུ་ལ་བྱམས་སེམས་བརྩེ་བ་ཆེན་པོ། འདི་ན་ཟློས་གར་ཚོགས་མི་ཡིན་ན་ཚོགས་མི་ཚོ་ལ་དཔེ་ནང་གི་སོ་སོ་ནང་སྤུ་གུ་ནང་བཞིན་རེད་ད། ད་ཕལ་ཆེར་ཁ་ཚ་དྲགས་ནས་ཁ་ཤས་དེ་རྦད་དེ་རྒན་ལགས་ལ་གཅིག་བྱས་ན་སྡུག་ག་བསམ་གྱི་ཡོད་ཀྱི་རེད། ཡིན་ནའི་རྦད་དེ་ཞེ་པོ་ཅིག་སེམས་ཤུགས་ཨ་ནི་ཁུར་ཆེན་པོ་དངོས་གནས་ཡིན། ཚོགས་པ་ལ་རྦད་དེ་ཚོགས་པ་ཁོ་རང་མ་གཏོགས་ཅིག་སྐད་ཆ་ཞེ་དྲག་ཡོད་མ་རེད་ད། འོ་དེ་འདྲས་བྱས་ནས་བྱས་ཙང་སྤུ་གུ་དགུ་དེ་གསོ་དུས་ག་ནས་གཞུང་གི་ལས་ཀ་དང་སྤུ་གུ་མཉམ་པོ་མཉམ་པོ་རེད་ད། དེ་འདྲས་དཀའ་ལས་རྒྱག་དགོས་མ་གཏོགས་ཁ་ཤས་ཡིན་ན་ད་སྤུ་གུ་ཅིག་ཁ་ཤས་སྐྱེས་ཙང་ད་ང་གཞུང་གི་ལས་ཀ་ཡོང་གི་མི་འདུག་ཟེར་ཆོག་མ་འདི་ཡོད་མ་རེད་ད། ད་གཞན་དག་ག་རེ་ཟེར་འཚོ་བ་ག་རེ་ཟེར་བ་ད་ཏན་ཏན་རེད། ད་ལྟ་ང་མི་དེ་སྤུ་གུ་ད་ཟློས་གར་ནང་ལ་ཡ་བསྡད་བྱས་ད་ལོ་46ཁ་བཏང་གི་ཡོད་རེད། ཡིན་ནའི་ང་རའི་ལས་ཀ་དེ་ད་ལྟ་བར་དུ་ཅིག་འཐུས་ཤོར་མེད་པ་གཙོ་བོ་དེ་ད་སྐྱེ་དམན་རང་གི་འདི་རེད་པ། ག་རེ་ཟེར་དགོས་རེད། རྗེས་ཀྱི་ག་རེ་ཟེར་ཤུགས་མ་སོང་ན་དེ་རྒྱབ་ན་ང་ལ་ཁྱོན་ནས་ག་རེ་ལས་ཁུངས་ཀྱི་ལས་ཀ་འདི་མ་གཏོགས་ནང་ལ་མར་སླེབས་ཙ་ནས་ད་ག་རེ་ལས་ཀ་ཁྱོན་ནས་ཡོད་མ་རེད། ཟེར་དུས་ག་འདི་ཚོ་མི་ད་ད་ལྟ་བར་དུ་ངས་ག་ཚོད་ར་གཞུང་ལ་ཕན་ཐོགས་ཡོད་ན་མེད་ན་དེ་ཚོ་གང་ག་ལོ་མི་སྐྱེ་དམན་འདི་ད་འདི་ག་རེ་ཅིག་བཀའ་དྲིན་རེད་ཟེར་ནས་དེ་མ་འགྲིག་པ་ཁྱོན་ནས་ཡོད་མ་རེད། རྒན་ཚུལ་ཁྲིམས་སྒྲོལ་མ་ལགས་ནས་རང་ཉིད་ཀྱི་བུ་ཕྲུག་རྣམས་ལ་མི་བཟང་པོ་ཞིག་ཆགས་རྒྱུའི་བསླབ་བྱ་རྒྱག་གི་ཡོད་པ་རེད་འདུག། དམིགས་བསལ་གྱི་ད་ཁོ་རང་ཚོ་དབྱིངས་རེད་བ། ཡང་ངའི་སྤུ་གུ་དེ་དེ་བ་རང་ལ་བསྡད་ཀྱི་ཡོད་ཙང་རེད་བ། གུང་སེང་ཡོང་ས་ད་ཚང་མ་ད་ག་རང་ཡིན་ཙང་ཁོ་རང་ཚོ་ལ་དབྱིངས་རང་བཞིན་གྱི་འདུག་ལགས། བོད་གཞས་བཏང་ནས་ལས་དགའ་བོ་ཡོད་རྒྱུ་སྤུ་གུ་ཕལ་ཆེར་ཡག་པོ་ཡོད་ལགས། ཨ་ནི་ད་སློབ་གསོ་ལྟེ་བ་དེ་སྤུ་གུ་ལ་ད་སྒྱུ་རྩལ་ཐོག་ནས་དམིགས་བསལ་གྱི་ད་དེ་འདྲ་བསླབ་ཀྱི་མེད་དེ། ཡིན་ནའི་ལས་ད་ཁོ་རང་ཚོ་སྦྱང་འདོད་ཡོད་ན་ཡང་གཞས་དེ་འདྲ་ཏིས་ཏིས་དེ་འདྲ་ཁྲིད་རེད་བ། སྤྱིར་བཏང་གི་ཁོ་རང་ཚོ་ལ་དབྱིངས་ཡོད་ན་ཡང་སྤུ་གུ་ཚང་མ་ལོ་དེ་འདྲ་ལ་དགའ་བོ་ཞེ་པོ་ཅིག་ཡོད་ངའི་སྤུ་གུ་དེ་ཚོ་ལ། ཨ་ནི་ད་མང་ཆེ་ཞིག་ད་ག་རེ་ལབ་དགོས་ཟེར་ན་ནི་གཞུང་གི་ལས་ཀ་བྱེད་དགོས་རེད། ཅིག་ད་བཟང་པོའི་གི་སྤྱོད་ལམ་བྱེད་རོགས། ཨ་ནི་ཅིག་མི་ལ་རོགས་པ་བྱེད་དང་ཕན་ཐོགས་ཡས་དང་དེ་འདྲའི་སྒང་ལ་རྐྱང་རྐྱང་རང་བསླབ་བྱ་དེ་འདྲ་རང་རྒྱག་གི་ཡོད། ནི་ད་ལྟའི་སྤུ་གུ་ངོས་ནས་ཀྱི་ད་སྤུ་གུ་ཁོ་རང་ང་ཚོ་མཉམ་དུ་བསྡད་དེ་འདྲ་རྐྱང་རྐྱང་བྱེད་དུས་ཚང་མ་ག་རེ་ནས་སྤུ་གུ་ཕ་མ་ལ་བརྩེ་བ་ཆེ་དང་སྤུན་ཀྱག་ནང་ཁུལ་ལ་མཐུན་པོ་དང་ཨ་ནི་ཏིས་ཡ་རབས་རྐྱང་རྐྱང་ཡོད། ད་ལྟ་དེ་འདྲ་སྡུག་ཅག་དེ་འདྲ་ཅི་མེད་ལགས། ཚང་མ་འདི་ད་ག་རེ་ལབ་ད། ཕ་མ་ཁོ་རང་ད་དེ་ནམ་རྒྱུན་ནས་ཞུ་ཞུ་དེ་མེད་ན་ལགས་ནི་ཁོང་ཚོའི་སྙིང་རྗེ་རང་བཞིན་གྱི་དེ་ཆགས་ཀྱི་འདུག་ཨ་ལགས། ཁོང་རྩ་བའི་བུད་མེད་ཞིག་དང་ཨ་མ་ཞིག་ཡིན་སྟབས། ཁོང་གིས་བུད་མེད་རྣམས་ཀྱི་ངོས་ནས་ཕྱག་ལས་ནང་ནུས་པ་བཏོན་པ་བཞིན་རང་ཉིད་ཀྱི་ཕྲུ་གུའི་ལྷན་དུ་དུས་ཚོད་ཡང་གཏང་རྒྱུ་གལ་ཆེན་པོ་ཡིན་པར་ངོས་འཛིན་གནང་བཞིན་འདུག། སྤྱིར་བཏང་ད་ནི་བུ་མོ་ལ་དགོས་ཡས་ད་ཆ་ཚང་དགོས་ར། ད་བུ་མོ་འདྲ་མཉམ་ཟེར་དུས་མེད། ད་ཡིན་ནའི་ལས་ག་རེ་ཟེར་རེད། ཏོག་ཙམ་དགོས་པ་གང་ཞིག་གིས་སོ་སོ་རང་ལ་དགོས་དགོས་ར་ལ། ད་ཡིན་ནའི་དགོས་པ་གང་ཞིག་གིས་བུ་མོ་རང་གི་སེམས་ཤུགས་ཐོག་ནས་བྱེད་དགོས་ཡ་ད་འགྲན་ཟླ་བྱེད་ཐུབ་པ་ཅིག་སོ་སོ་རང་གིས་བསྐྲུན་དགོས་རེད་བསམ་གྱི་འདུག། དེ་དཔེ་གལ་ཆེན་པོ་རེད། དགོས་པ་གང་ཞིག་ཅིག་ཡང་དགོས་ཀྱི་ཡོད་ཟེར་ནས་སོ་སོའི་སྒོ་ནས་བྱེད་དུས་ཚང་མ་ཨ་ནི་ཁོ་བྱེད་ག་འགྲོ་དུས་དཀའ་ངལ་དེ་ཡོད་རེད་པ་ལ། དཀའ་ངལ་དེ་གདོང་ལེན་བྱེད་མ་ཐུབ་དུས་ཁོ་ག་རེ་ཡིན་ནའི་བུ་མོ་དེ་ག་དུས་ནས་དེ་ག་ཚོད་ཡར་འགྲོ་ག་ཕྱིན་ནས་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་ཨ། ཨ་ནི་དེ་དང་ཨ་ནི་བུ་མོ་ལ་དུས་ད་གང་ཅི་གང་ཅི་དེ་རེད་ཤག། ད་སྤུ་གུ་དང་ཨ་མའི་བར་ལ་བརྩེ་བ་དེ་གལ་སྲིད་ད་ང་ཚོ་དེ་འདྲའི་ཞེ་པོ་ཅིག་ཅིག་བྱེད་ཀྱི་ཟེར་ན་དོན་དགོས་ར། ད་ཨ་མ་སྤུ་གུ་སྐྱེ་ས་དེ་ཨ་མ་ཆགས་དུས་ཙམ་པ་ཨ་མ་ལ་ཨ་མ་དང་སྤུ་གུ་གཉིས་ག་དུས་ནས་བྲལ་ལ་དཀའ་ངལ་ཡོད་ར། འོ་མ་དེ་ཨ་མའི་འཁྲིས་ནས་གཏོང་དགོས་དུས་ག་བ་ཡིན་ནའི་ད་སྤུ་གུ་དེ་ཧོར་བསྡད་དུས་ཙམ་པ་ཨ་ནི་སྤྱིར་བཏང་ད་ག་ཚོད་ཀྱི་དཀའ་ལས་ཡོད་ནའི་ར། བུ་མོ་འདྲ་མཉམ་མིན་དུས་ཙམ་པ་ག་ཚོད་དཀའ་ལས་ནས་ཨ་མ་ཅིག་ཡིན་པའི་ཆ་ནས་ད་ལས་ཀ་ཡག་པོ་ད་གང་ཅི་ལས་ཀ་ཐོབ་ས་ག་བ་བྱེད་ཀྱི་ཡོད་ནའི་ནི་སྤུ་གུ་མཉམ་དུ་ལ་མང་ང་བསྡད་དགོས་དེ་དཔེ་གལ་ཆེན་པོ། ད་ཕྱིས་སུ་ཡང་དཔལ་འབྱོར་དང་གང་ཅི་ཡར་རྒྱས་འགྲོ་དུས་ཙམ་པ་སྤུ་གུ་དེ་གཡོག་པོ་གྲལ་ལ་བཞག། ཨ་ནི་ཨ་མ་གི་ལས་ཀ་བྱེད་བསྡད་ན་ཨ་མ་དང་སྤུ་གུ་བར་གྱི་འབྲེལ་བ་དེ་ཉུང་བ་ཆགས། ཨ་ནི་སྤུ་གུ་ལ་ཡིན་ནའི་ད་སློབ་སྦྱོང་ཤེས་པ་ཅིག་གིས་བསླབ་ན་ཁོ་གང་ཅི་ཨ་མའི་གི་འགྲན་ཟླ་ད་དུང་གཞུང་གི་ལས་ཀ་ཡི་བྱེད་སྤུ་གུ་དེ་ལས་ནུས་པ་ད་ག་རང་སྟོན་བྱེད་བསླབ་ན་སྤུ་གུ་དེ་རང་བཞིན་གྱི་ཡག་པོ་ཆགས་ཀྱི་རེད་ལ། ད་ཡང་ཨ་མ་ཁ་ཤས་ཀྱིས་སྙིང་རྗེ་ད་ལས་ཀའི་དོན་དག་ལ་སྤུ་གུ་མི་ལ་བཅོལ་བྱེད་འགྲོ་དུས་ཨ་ནི་དེའི་བཅོལ་ས་དེ་ག་དུས་ནས་སྐྱོ་བ་ཅིག་དང་སློབ་སྦྱོང་མེད་པ་ཅིག་འཁེལ་དུས་ཙམ་པ་སྤུ་གུ་ལ་ཡིན་ནའི་སློབ་སྦྱོང་རག་ཡ་དེ་དཀོན་པ་བྱས་ལ་ག་རེ་ནས་འཐུས་ཤོར་འགྲོ་ཡ་ཡིན་པ་ར། ང་རང་ངོས་ནས་ད་བུ་མོས་བྱེད་མ་ཐུབ་ཡ་ཡོད་མ་རེད། དེ་ལ་གདོང་ལེན་གནང་དགོས་འདུག་ར། གདོང་ལེན་གནང་བ་ནང་བཞིན་གྱི་ཨ་ནི་སྤུ་གུ་ད་རྒྱང་འཕེན་ཞེ་དྲག་བཏང་རྒྱུ་མི་འདུག་ཟེར་ན། རྒྱང་འཕེན་མ་བཏང་ན་ཕ་མའི་མཉམ་དུ་བསྡད་ན་ཕ་མས་ག་ཚོད་ཀྱི་བསླབ་བྱ་མང་ང་བརྒྱབ་ན་དེ་ལ་བབ་པའི་སྤུ་གུ་དེ་ཡ་རབས་དང་ག་རེ་ཐོན་ཡ་ཡིན་ནའི་ཡག་ག་འདུག་ཨ་ལ། ཨ་ཁོ་ཕ་མའི་འབྲེལ་བ་ཞེ་དྲག་ཆད་བསྡད་དུས་ཨ་ནི་དེ་དེ་དཀོན་པོ་བྱས་ཨ་ནི་གང་ཅི་བུ་མོའི་གི་གདོང་ད་ག་རེ་ནུས་པ་འདྲ་བོ་དང་དེ་ཚོ་ད་སོ་སོ་གི་གདོང་ལེན་བྱེད་མ་ཐུབ་ན་ཨ་ནི་ག་རེ་འགྲན་ཟླ་ཡིན་ཟེར་ནས་དེ་ཁག་པོ་ཡིན་ཟེར། ད་གཙོ་ཆེ་ཤོས་དེ་བུ་མོ་རང་གི་དཀའ་ལས་རྒྱབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག། རྒན་ཚུལ་ཁྲིམས་སྒྲོལ་མ་ལགས་ནས་དེང་སང་གི་བོད་པའི་གཞོན་སྐྱེས་དང་ལྷག་པར་དུ་བུད་མེད་རྣམས་ལ་མི་ཚེའི་ནང་ལས་དོན་སྒྲུབ་ཆེད་རང་ཉིད་ཀྱིས་དཀའ་ལས་རྒྱག་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་གི་གལ་གནད་ལ་དོ་སྣང་དང་བརྩི་བཀུར་ཤུགས་ཆེ་གནང་བའི་འབོད་སྐུལ་ཞུས་གནང་སོང་། ད་གཙོ་བོ་དེ་ད་སོ་སོ་སོ་དཀའ་ལས་རྒྱག་ཡ་ཞིག་ད་བུ་མོ་ཡིན་ནའི་རེད་བ། སོ་སོ་གི་གདོང་ལེན་བྱས་ན་ནི་ད་སྤྱི་ཚོགས་ནང་ལ་ག་བ་བྱེད་སའི་ས་ཆ་ད་ཡོད་རེད། ད་ག་བ་ཡིན་ན་བསྐྲུན་ཡོད་རེད་ལ། ཨ་ནི་ད་གང་ཅི་གདོང་ལེན་དེ་ཤུགས་ཆེན་པོ་དགོས་འདུག་ཞུ་ཡ་ཡིན། ད་ག་རེ་ཡིན་ནའི་ལས་ཁ་ད་ཕྱག་ལས་ག་འདྲ་ཞིག་གནང་གི་ནའི་ད་ཁོ་ལ་ཡ་འགྲན་ཟླ་སོ་སོའི་ད་འཛིང་བ་སོར་འཛིང་དགོས་འདུག་ཨ་ལ། འཛིང་ན་ནི་རྒྱུ་འབྲས་ཅིག་གྲུབ་འབྲས་ཅིག་སྨིན་ཡ་ཡིན་པར་བྱས་ན། ད་འདི་འཛིན་མ་ཐུབ་ཨ་ནི་ད་ག་ཙམ་ད་ཡོད་ཤི་ད་ང་སྙོབ་ཟེར་ཡང་གཞན་པ་ཅིག་ང་ཕྱིན་ན་ནི། དེ་འདྲ་རེད། ད་གཙོ་བོ་དེ་ད་སོ་སོ་རང་གི་དེར་ད་སོ་སོ་རང་གི་བསམ་བློ་བཏང་ནས་ཕྱག་ལས་གནང་དགོས་འདུག་ཟེར་ལ་ཤུགས་རྒྱག་དགོས་འདུག། ཨ་ནི་དེ་རིག་གཞུང་དེ་ནི་གལ་ཆེན་པོ་ཡིན་པ་ད་ཚང་མས་གསུང་གི་ཡོད་རེད། དེ་ཡིན་ནའི་ལས་ཨ་ནི་དེ་ལ་དོ་སྣང་ད་ཚང་མས་ཀྱི་རྒྱབ་སྐྱོར་དགོས་འདུག་ཨ་ལོ། འདོད་པ་ཡིན་ནའི་ད་སྔས་མ་ཡིན་ན་དེ་འདྲ་ཞིག་ཟེར་གི་ཡོད་རེད། ད་ད་ལྟ་ད་དེང་སང་ད་དྲག་རུ་ཕྱིན་ཡོང་ད་མི་བརྩི་ས་རུ་ཆགས་བསྡད་ཡོད་རེད། ད་དེ་བརྩི་སའི་སྒང་ལ་སླེབས་དུས་ད་ང་ཚོ་ཡང་མི་དེ་ཚོ་ཞེ་དྲག་བདེ་རོགས་བྱེད་འོང་མ་ར། ཨ་ནི་དཀའ་ངལ་ཅིག་ཡོང་གི་རེད་ད་ལོ། ཨ་ནི་འདོད་པ་ལ་དུ་ཚང་མ་ཁོ་གཞི་ནས་ཅིག་ལབ་དགོས་དུས་གཅིག་གིས་ཤེས་ཚར་རྒྱུ་དེ་ད་མི་ཕལ་ཆོག་མ་རེད། སུ་གང་ཞུ་ཐུབ་མ་རེད། ད་སོ་སོ་སོ་ཡ་ཡ་ལོང་དུས་སོ་སོའི་མི་ཚེ་སྐྱེལ་ས་བྱས་ཚེ་འོ་རེད། བསམ་བློ་དེ་སི་ཡ་ད་སྙིང་རྗེ་ཆེ་རུ་ཕྱིན་དུས་ཚང་མ་ནང་གི་དཀའ་ངལ་དང་འདྲ་ཅིག་ལ་མཐོང་བྱས་ད་ཕེབས་དགོས་ཀྱི་ཡོད་རེད། ད་དེ་ཕེབས་ཆོག་མ་རེད། ཞུ་ཐུབ་མ་རེད། ད་ཡིན་ནའི་འཛུལ་ཡིན་དེ་དེ་ནང་བཞིན་གྱི་མང་པོ་དགོས་ཡ་དང་སྤྱི་ཚོགས་ནང་ལ་ར་ གང་བྱས་དེ་ད་གང་བྱས་ཡག་པོ་བཟོ་ཡ་ལ་ང་ཚོ་གཅིག་པུ་ཅིག་ཤུགས་རྒྱབ་མ་དགོས་ཐོག་ནས་ད་མི་མང་ཚང་མས་ཀྱི་ཤུགས་རྒྱབ་བྱས་གང་བྱས་དེ་བོད་པ་ཚང་མས་ཀྱི་སྤྱི་པ་ཅིག་འགན་ཆགས་དུས་ཙམ་པ་ཚང་མས་ཀྱི་ཤུགས་རྒྱབ་བྱས་གནང་དགོས་འདུག་ཟེར་ལ་འབད་བརྩོན་ཞུ་ཡ་དང་། ཨ་ནི་འདོད་པ་ལ་དེ་སྡུག་ཅག་དེ་འདྲ་མིན་པ་ད་སྔས་མ་གི་སྤྱི་ཚོགས་རྙིང་པའི་སྐད་ཆ་དེ་མིན་པ་ད་སྤྱི་ཚོགས་རྙིང་པ་ཚོ་རེད། ད་ང་སྔ་མོ་ཡིན་འདྲ་རང་སྤྱི་བཏང་ཡིན་གྱི་རེད་བ། ད་ང་ཚོ་བོད་རང་བཙན་ཡོད་དུས་ཙམ་པ་མི་ཕ་མ་ཚོ་སྐྱིད་པོ་བཏང་དུས་མ་ཤེས་ཁོ་བེད་སྤྱོད་ཞེ་དྲག་ཡོད་མ་རེད་ལ། ད་ཞོ་བོ་མེད་དུས་ཙམ་པ་ད་ང་ཚོ་རིག་གཞུང་གི་ཐོག་ནས་འགྲོ་དུས་ཙམ་པ་ཁོ་གལ་ཆེན་པོ་ཅིག་ཡིན་དུས། འདི་གའི་ཚང་མ་ཁོར་ཡུག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་ལ་ཐུགས་སྣང་ཏོག་ཙམ་གནང་རོགས་གནང་ཞུ་ཡ་ཡིན།